ལ་ག་རེ་ཟེར་ན་རླུང་ཁོ་རང་དེ་ནི་རྒྱུ་དེ་ག་རེ་རླུང་གི་རྒྱུ་བ་འགག་དུས་ཙམ་པ་བད་ཀན་དེ་འབྲེལ་བ་ཡོད་དེ། བད་ཀན་དེ་ག་རེ་ཟེར་ན་ང་ཚོ་བད་ཀན་གྱི་ནང་ལོགས་ནས་བད་ཀན་ཚིག་འདི་ནས་ཡང་ཚིག་ཁོ་ར་ད་མང་པོ་ཡོད་རེད། ཚིག་རེ་རེ་ནང་ལ་ཡང་བད་ཀན་རྗོད་བྱེད་རྗོད་བྱེད་ཟེར་མཁན་ཡོད་རེད། ཕྱི་ལུགས་པས་ཟེར་ན་ད་ནི་དེང་རབས་གསོ་རིག་ཟེར་ན་ཧོར་མོན་ཟེར་རེད། དེ་ག་རེ་ཟེར་ན་ང་ཚོའི་ཚིགས་ཆུ་མཁོ་འདོན་བྱེད་ཡས་དང་འོ་འཇམ་ཤ་སྟོན་ཡས་དང་འཁྲུངས་རུས་ལ་གསོས་བཏང་ཡས། དེ་ཡིན་དུས་ཙམ་པ་དེའི་ནུས་པ་དེ་སྤྱིར་བཏང་སླེབས་ཀྱི་མ་རེད། དེ་མ་སླེབས་དུས་ཙམ་པ་ཤུ་ཤ་དེ་གཉིས་འཕྲོ་བརླག་ཕྱིན་རྗེས་ཨ་ནི་འགུལ་སྐྱོད་རྒྱག་མི་ཐུབ་པ། དཔེར་ན་ཆ་བཞག་དེ་ནས་ཨ་དོང་རུས་པ་ཨ་ཙི་ནས་མཇིང་ཚིགས་བར་དུ་སླེབས་དུས་ཨ་ནི་མི་དེ་ག་རེ་ཟེར་ན་ཤིང་ལྟར་དང་ཐོག་མ་ཤིང་ལྟར་རེད་ཡོང་གི་རེད་བ། ད་དེ་ད་ལྟའི་ངས་ངོ་སྤྲོད་ཞུས་དེ་ཐོག་མའི་རྟགས། ལགས་སོ་རྒན་ལགས། ད་དེ་ནས་གཉིས་པ་དེ་ལ་ཡ་ག་རེ་ཟེར་ན་ཐ་མའི་རྟགས། ཐ་མའི་རྟགས་དེ་ག་རེ་བ་རེད་ཟེར་སོང་དེ་ནི་ན་ཚ་དེ་རྙིང་པ་ཆགས་བྱས། རྙིང་པ་ཆགས་ཡོང་དུས་ཙམ་པ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི། ད་ལྟ་ང་ཚོས་གོང་ལ་ཞུས་པའི་ཨ་ནི་ཆུ་བ་དང་རྒྱུས་པ། བད་ཀན་རྗོད་བྱེད་ལ་སོགས་པ་དེ་གའི་ཆ་ཚང་ལ་འགུལ་སྐྱོད་མེད་པ་ཤུ་ཤ་དེ་ཅི་ལྟར་ནུས་པ་ཅི་ཡོད་མ། ནུས་པ་མེད་དུས་ཙམ་ལ་དེ་རྒྱུས་པ་དེ་གའི་གང་རུས་པ་ལ་ཕྱིན་བྱས། རུས་པ་ལ་གྱུར་ནས། ཨོ་ལགས་སོ། རུས་པ་ལ་གྱུར་དུས་ཙམ་པ་ཨ་ནི་སྤྱིར་བཏང་གི་ང་ཚོས་དཔེར་ན་ཤུ་ཤའི་བྱ་བ་ཉམས་དུས་ཙམ་པ་མདུན་གྱི་ང་ཚོའི་བང་གི་བང་ཁོག་སྒང་གི་ཤ་དེ་ཤ་ནག་ཡོད་རེད། དྲོད་ཀྱི་ཤ་ནག་ཡོད་དེ་གའི་གི་ཚུར་འཐེན་གྱི་རེད། འཐེན་བྱས་བརྟག་དཔྱད་བྱེད་ཡག་གི་དེ་ཡོད་མ་རུས་པ་ལ་ཕྱིན་པ་རེད་པ། གང་ལྟར་སྨྱུག་མ་ནང་བཞིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་ན་མདུན་གྱི་ཤ་རིམས་དེ་གའི་མར་འཐེན་བྱས་ཨ་ནི། ག་རེ་བྱེད་ཀྱི་འདུག་ཟེར་ན་མཇིང་པ་ལ་ཞུགས་པ། སྒལ་ཚིགས་ལ་ཞུགས་པ། སྐེ་ཚིགས་ལ་ཞུགས་དུས་ཙམ་པ། ཨ་ནི་རིག་ཡས་ནི་ང་ཚོ་མིག་གིས་མཐོང་ཡས་དེ་སོ་སོའི་རྐང་པ་མ་གཏོགས་གཡས་གཡོན་ཅིག་མཐོང་གི་ཡོད་མ་རེད། གུག་གུག་དེ་ག་ཚོད་ཆགས་འགྲོ་གི་ད་མ། ཨོ་རེད་ལགས། ང་ཚོའི་ཨོ་མ་པུས་མོ་ལ་ཟུག་བྱས། ཨ་ནི་གཅིག་གི་མིང་ནས་བོས་པ་ཡིན་ན་རུ་བས། གཅིག་སྤྱིར་བཏང་གི་ཨོ་རེད་པ། ཁ་ཅིག་ལྟ་ཁ་དབང་པོ་སྐྱོན་ཅན་ཚབས་ཆེ་ཅིག་ཆགས་བྱས། ཨོ་ད་གཟུགས་པོ་མཉེན་པོ་མེད་པ་བྱས། ཨོ་རང་གི་འཚོ་བའི་སྒང་རྦད་དེ་སྒུག་བྱས། དགྱེ་དགྱེ་བྱས་ཡ་མ་ད་གུག་གུག་བྱས་དེ་ག་རེ་ཟེར་སོང་ན། དགྱེ་དགྱེ་བྱས་པ་ད་ག་དབུགས་འགག་དབུགས་བཏང་མི་འདུག་ཨོ་ཡ་དབུགས་གང་བཏང་མི་འདུག་པ་དེ་ཨ་ནི་བང་ཁོག་བསྡམས་ཡོང་བྱས། ཨ་ནི་མར་སྒུག་པ་སྒུག་པའི་དུས་ལ་ཡ་ཨ་ནི་སྤྱིར་བཏང་གི་བདེ་ཉམས་ཡོད་པ། དེར་འགྲོ་གི་ཡོད་རེད། བྱས་ཙང་ཐ་མར་སླེབས་དུས་ཙམ་པ་ད་ཐ་མའི་ནད་སླེབས་དུས་ཙམ་ན་ཨ་ནི་སྨན་བཅོས་ང་ཚོ་བོད་ལུགས་རྒྱུན་སྲོལ་གྱི་གསོ་བ་རིག་པའི་སྨན་བཅོས་བྱས་ན་རུ་ཕན་འབྲས་སུ་གང་ཡང་ཡོད་མ་རེད། ད་ཁོ་མར་ནད་གཞི་མར་འཇམ་ཡར་ཕྱིན་པ་འདུག་རེད་པ། འཇམ་དབང་པོ་སྐྱོན་ཅན་སྡུག་ཅག་ཞེ་དྲག་ཅིག་ཆགས་ཚར་རེད། ཨོ་ད་དེ་རྟགས་དེ་གཉིས་ཡིན། དེ་འདྲ་ཡིན་དུས་རྒན་ལགས་ད་ནམ་རྒྱུན་ནད་གཞི་འདིའི་སུ་རུ་འདྲ་དཔེར་བཞག་སྔོན་རྟགས་འདྲ་སོ་སོའི་གཟུགས་པོའི་སྒང་ལ་ཐོན་ཡོང་དུས་ང་ཚོ་གཞོགས་འདེགས་བརྟག་དཔྱད་རེ་ཅིག་ག་རེ་བྱས་ན་འཚམ་ད་གཞོགས་འདེགས་བརྟག་དཔྱད་ལ་ཡང་འདི་འདྲ་ཡོད་རེད། ཁྱེད་རང་དེང་རབས་ཀྱི་བརྟག་དཔྱད་ཡོད་རེད་ལ། ང་ཚོའི་སྲོལ་རྒྱུན་གྱི་བརྟག་དཔྱད་ཡོད་རེད། ང་ཚོའི་དཔེར་ན་ཆ་སྲོལ་རྒྱུན་གྱི་བརྟག་དཔྱད་ནང་ལོགས་ལ་ཡིན་ན་ང་ཚོའི་བོད་པའི་ནང་ལོགས་ལ་བོད་ལུགས་གསོ་རིག་ནང་བཞིན་ལྟ་རེག་དྲི་གསུམ་རེད་པ། ཨོ་རེད་པ་ལགས། ཨོ་ལྟ་རེག་དྲི་གསུམ་ནང་ལོགས་ནས་ལྷག་པར་དུ་ཨ་ནི་ལྟ་བ་དེ་ག་གེ་ཆུ་ལ་ལྟ་བ། ཆུ་དེ་གཙོ་བོ་རེད། གཉིས་པ་དེ་ལ་ཨ་ནི་རེག་པ་དེ་རྩ་ལ་རེག་པ། ཨོ་བྱས་ཙང་། ཨ་ནི་གཅིག་གི་དྲི་བ་དེ་ག་རེ་དྲི་གི་འདུག་ཟེར་ན་ང་ཚོས་ད་རང་དེང་གི་ལ་མ་ན་གོང་ལ་ག་པར་ག་པར་བསྡད་པ། ཨོ་རེད་པ་ལགས། ཨོ་ཐུགས་རྗེ་ཆེ་རེད། གཅིག་རེད། དེ་ང་ཚོའི་བོད་ལུགས་གསོ་རིག་གི་འདི་རེད་ད། ལྟ་རེག་དྲི་གསུམ། ལྟ་རེག་དྲི་གསུམ་དེ་རེད། ད་གལ་ཚ་ཤོས་དེ་ག་རེ་རེད་ཟེར་ན་དེ་ལས་གཅིག་རྒྱུན་སྲོལ་གསོ་རིག་ལས་ལྷག་པའི་བརྟག་དཔྱད་བྱེད་རྒྱུ་ཞིག་ཡོད་རེད། དེ་ལ་ཡང་ན་ང་དེང་རབས་ཀྱི་ང་ཚོའི་གློག་པར་བཅིངས་ཤོག་རྒྱག་ཡ་ལ་སོགས་པ། ཨ་ནི་གཅིག་གི་CT དང་MR ཟེར་ཞོར་རེད། ཨོ་ལགས། ཧི་ཙི་ལ་སོགས་པ་དེ་ཚོ་བརྒྱབ་བྱས་འདི་གཅིག་རེད། ཡིན་ན་དེ་ག་རེ་ཟེར་སོང་ན་རུས་པའི་དབྱིབས་ལ་བལྟས་བྱས་ཚིགས་ཀྱི་བར་མཚམས་འདི་དེའི་ཨ་དོང་རུས་པའི་ཚང་ཚིང་གཉིས་ཀྱི་རུས་པ་དེ་གཉིས་སྦྱར་འདུག་མི་འདུག་པས་རུང་ཧི་ཟེར་བ་སྦྱར་འདུག་ཡང་ན་བར་མཚམས་ཆུང་རུ་ཕྱིན་འདུག་དེ་མཐོང་གི་རེད་པ། ད་དེ་ནད་ངོས་གཙོ་བོ་དེ་ག་རེ་ཟིན་པ་འདུག་ཟེར་ན་ད་ངས་དེ་རིང་འདི་ཡ་གཅིག་གི་ང་ཚོའི་དཔེར་ན་ཆ་བཞག་ཆེད་ལས་ཀྱི་ལས་ཀ་ལས་མཁན་གྱི་ད་ནི་སྨན་པ་ལོ་ཆུང་བ་ཡིན་ན་འདྲ། ནི་གཅིག་གི་གྲོང་གསེབ་ཀྱི་ཤང་གྲོང་དུ་བ་གི་དེ་ནི་ང་ཚོའི་ཤང་གི་སྨན་པ་ཡིན་ན་འདྲ། འོ་དེ་ཚོ་ལ་ཡ་ན་ཚ་ལ་དོ་སྣང་ཞེ་པོ་བྱེད་དགོས་ཀྱི་ཡོད་རེད། ལགས་སོ། ན་ཚ་དེ་འཁྲུལ་སོ་ཞེ་པོ་ཡོད་རེད། ག་རེ་ཟེར་ན་བྲང་འབྲུམ་ལ་འཁྲུལ་སོ་ཡོད་རེད། མཁལ་འབྲུམ་ལ་འཁྲུལ་སོ་ཡོད་རེད། འོ་དེ་ནས་ང་ཚོ་གཅིག་གི་མཁལ་འགྲམས་ལ་འཁྲུལ་སོ་ཡོད་རེད། དེ་ཡིན་དུས་ཙམ་ད་འོ་ན་ན་ཚ་དེ་ནད་ངོས་ང་ཚོའི་རྒྱུན་སྲོལ་གསོ་རིག་གི་ནང་ལ་དང་ཐོག་མར་ནད་ངོས་ཟིན་དུས་དཀའ་ལས་ཁག་པོ་ཡོད་རེད། རྒྱུས་མངའ་ཞེ་པོ་མེད། ཆེད་ལས་དེ་ཡག་པོ་མེད་ན། ནོར་ཉེན་ཆེན་པོ་ཡོད་རེད། ནོར་ཉེན་ཆེན་པོ། བྱས་ཙང་དེ་ལ་ཡ་ག་རེ་འདུག་ཟེར་ན། ཕྱི་ལུགས་ཀྱི་ད་ལྟ་ང་ཚོ་རྫས་འགྱུར་བརྟག་དཔྱད་ནང་ལོགས་ལ་ཡ། ཨ་ནི། རྒྱ་སྐད་བརྒྱབ་ན་血清相容性实验ཟེར་གི་རེད། འོ་ང་ཚོའི་དེའི་སྒང་ལ་ཡ། དེ་ག་རེ་ཟེར་ན་ད་ཅིག HAM-B27ཟེར་ཡོད་རེད། ཡིན་གཅིག་མིན་གཅིག་བལྟ་དགོས་པ་རེད་ད་དེ། སྔོན་མ་ཡིན་ན་ང་ཚོ་བོད་ལ་འཕྲུལ་འཁོར་དེ་ཡོད་མ་རེད། ད་དེང་སང་ཉེ་ཆར་ལོ་གཅིག་གཉིས་ནང་ལ་ཡིན་དེ་འདྲ་ཞིག་སླེབས་འདུག་བ། དེ་བརྟག་དཔྱད་བྱས་པར་血清相容性གི་དེ་ད་ལྟ་འདི་བརྟག་དཔྱད་བྱས་པ་ན་ན་ཚ་འདི་རེད་སྟོན་ཐུབ་ཀྱི་རེད་ད། དང་ཐོག་མ་ལ།